ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཉི་མ་ཨ་ནི་ཤར་རེ་ན་ཧོ་མོ་སི་ཡ་ང་བི་ཌིའོ་བཟོས་རུ་ཡ། བི་ཌིའོ་བཟོས་རུ་ཡ། ཟླ་བ་གཅིག་ཟིན་བི་ཌིའོ་བཟོས་ཡོད་རེད། ཚང་མ་ལ་ཡོད་ཡོད་དགོངས་དག་ལན་ཡ། ཧང་མོ་སི་ཡ་དེང་སང་ང་ཏིས་ཉོབ་ཏོ་རུ་ཆ་ཤི་ཡ། ཏིས་མར་ད་ཡོད་ཉོབ་ཏོ་ཆ་ཤི་ཡ། ཡོད་ཉོབ་ཏོ་ཆ་ཤི་ཡ་ནི། བི་ཌིའོ་བཟོས་ད་ངས་ཡོད་མང་པོ་བཟོས་ཡོད་ཡ། བི་ཌིའོ་ཡོད་མང་པོ་བཟོས་ཡོད། སྤྱི་ཟླ་ང་དྲན་པ་གསུམ་དུ་ཡ་སྤྱི་ཟླ་6པ་ནས་ངས་བི་ཌིའོ་ཆུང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 ་མང་པོ་དཔེ་བཟོས་ར། ཨེ་ཌིཊ་དེ་ཡ་ཨེ་ཌིཊ་དེ་བྱས་ཨེ་འདྲ་ཉོབ་ཏོ་ཨེ་འདྲ་ཉོབ་ཏོ་བྱས་ཤི། ག་ལ་ན་ཁྱེད་རང་ཚོ་ཚང་མ་ང་གཉིད་མ་ལྟ་དེ་ངས་ཚ་བོ་ཡོད་རེད་ཡ། ང་ལས་ཀ་བྱེད་དགོས་ར་ནི་ཨོ་ཕིས་ལ་9 to 6 ཇོབ་ཡིན་དུས་ཨ་ནི་དེ་དཀའ་ལས་ཁག་པོ་ཆགས་དུས་ཡ། ཨ་ནི་མཚམས་མཚམས་ད། ཨ་ནི་འོ་ང་ཡང་གི་ལས་ཞེ་པོ་ཅིག་ཨ་ནི་རང་ཚོ་ལ་ཤེར་བྱེད་བསམ་སོང་། ང་ཉེ་ཆར་རང་སྤྱི་ཟླ་7པའི་སི་ཊར་ཊིང་ལ་ང་པྲོ་མོ་ཤན་རག་སོང་། ལས་བྱ། ད་སི་ནི་ཡར་ཆགས་དུས་ཨ་ནི་ཅེ་ལེན་ཇེས་མང་པོ་དཔེ་སླེབས་ར། ཨ་ནི་འདི་ག་ལ་ཅིག་འགན་ལེན་པའི་ད་མང་པོ་སླེབས་འོ་ར། ད་འོ་འདི་ད་ང་མཚམས་མཚམས་ལ་ཨེགས་ཊྲ་ཤིཕ་རུ་ཆུག་འོ་དུས་བེད་ནང་ལ་འདི་དུས་ཐང་ཡོད་བྱེད་དུས་ཡ། བཀྲ་ཤིས་ལགས་ཡིས་ད་ཡག་པོ་དཔེ་བྱུང་ཡ། ང་ཚོ་ཁ་ལག་བཟོ་མཁན་མེད་ལ་ཡ་ར། གཞན་པ་ད་ང་ཡ་གླ་འོར་ཁྱེར་མ་ཤི་ཡ། ནང་གཙང་མ་བཟོ་ཡ། ཁ་ལག་དུག་ལོག་འདྲུ་ཡ་ཚང་མ་ཡ་གླ་ཁྱེར་ས་མ་རེད་ཡ། ཨ་ནི་འོ་འདི་གི་ད་འོ་འདི་རེད། ད་རི་ཛན་ཨིན་ཤོར་ཊི་ང་ཡ་ལེ་ཛི་ཆགས་སི་ཡ། འོ་འདི་ང་བི་ཌིའོ་བཟོ་ཡ་མང་པོ་རག་མ་སོང་། ཡིན་ནའི་ད་རིང་ང་བི་ཌིའོ་བཟོ་མཁན་ཡོད་ཁྲོས། ཁ་ཅིག་ལ་ན། ཁ་ཅིག་ལ་ན། ཁྱེད་རང་ཚོ་ངའི་དེ་ཤོར་ཊི་བི་ཌིའོ་མཐོང་ཡོད་ཀྱི་རེད། ངའི་ཡུ་ཊུབ་གི་ཅིག་ཤོར་ཊི་ནང་ལ་བི་ཌིའོ་བླུགས་ཡིན་པ། ད་ངས་གང་དྲན་སོང་ལབ་ན་ད་བི་ཌིའོ་རིང་པོ་རིང་པོ་ད་བཟོ་ཐུབ་མ་སོང་ར། འོ་འདི་ད་ངས་རང་ཚོ་ལ་བི་ཌིའོ་ཆུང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 ་ཤོར་ཊི་བླུགས་ནས་ངས་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་རང་ཚོ་ལ་ཨེན་ཊར་ཊེན་ཆགས་ར། འོ་འདི་ང་རང་དེ་ཀོན་སིས་ཊེན་སི་ཆགས་འགྲོ་ར་ཡུ་ཊུབ་ནང་ལ། འོ་འདི་ད་དེ་རིང་ད་ང་ཡོད་སེམས་པ་དགའ་དེ་ཤག་འོ་འདི་ཕྱི་ཟླ་7པ་ནང་རང་ཚོ་ཧ་གོ་ཡོད་རེད། ངའི་བར་ཌེ་རེད། ལཱསི་ཊི་ང་བི་ཌིའོ་ལཱསི་ཊི་ངའི་བི་ལོག་ཅིག་བཟོས་ས་རི་ཛོར་ཊི་ལ་འགྲོ་རྒྱུ། འོ་འདི་ང་བར་ཌེ་སེ་ལི་བྷི་རེ་ཊི་བྱེད་ག་འགྲོ་ཡིན། འདི་དུས་ང་ལ་གིཕ་ཊི་ལ་ནི་ད་འོ་འདི་རང་རོ་རེད་ཡ། གིཕ་ཊི་རི་ཛོར་ཊི་ལ་ཁྲིད་རེད། ང་ཉི་མ་གཉིས་སྐྱིད་པོ་ཕྱིན་བསྡད་རེད་ཡ། ད་འོ་འདི་གིཕ་ཊི་རེད། ཨ་ནི་ད་འོ་འདི་གིཕ་ཊི་ངའི་མ་རེད་ཡ། བཀྲ་ཤིས་ལགས་ཀྱིས་ཨ་ནི་རྗེས་ནས་ཁོ་ཡིས་ལབ་ན་ང་ལ་གིཕ་ཊི་ཅིག་སྤྲད་འོ་ལབ་ས། ངས་དགོས་ཡ་ཡོད་མ་རེད་གིཕ་ཊི། ད་ང་རང་ལ་རི་ཛོར་ཊི་ལ་ཉི་མ་གཉིས་བསྡད་རེད། ད་འོ་འདི་རང་ང་རང་ལ་གིཕ་ཊི་ཆགས་སོང་ཡ། ང་སྐྱིད་པོ་དཔེ་བྱུང་སོང་ཡ་ཕ་གི་ལ། འོ་འདི་རེད་ལབ་ན་ནི་མ་རེད་ལབ་སོང་ཡ། ང་ལ་གིཕ་ཊི་ཉོ་ཡ་ཡིན་ཉོ་ཡ་ཡིན་ལབ་སོང་། ཨ་ཡེ་ལབ་སོང་ལབ་པ། ཨ་ནི་གིཕ་ཊི་གཅིག་མོ་ཡ། གིཕ་ཊི་གཉིས་གསུམ་མང་པོ་རག་སོང་ཡ། ཁ་སང་ང་ཉོ་ཉོ་ཉོ་བསམ་དུས་ཡོད་ཀྱི་ར། ཚང་མ་ང་ལ་རག་སོང་། ཨ་ནི་དང་པོ་ལ་ངས་རང་ཚོ་མཐོང་ཚར་ཡོད་ཀྱི་རེད། ཤོར་ཊི་ནང་ལ་བི་ཌིའོ་ཆུང་ཆུང་ཞིག་བླུགས་ར། ང་ལ་བཀྲ་ཤིས་ལགས་ཀྱིས་ང་ལ་གསེར་གྱི་ཨམ་ཆི་ཐེ་གཉིས་གནང་སོང་། འདི་གཉིས་རེད། ངས་ད་ལྟ་གྱོན་དུས་ད་འདི་ང་ལ་ཡ་རེ་གུ་ལར་གྱོན་ཡོད་ཡག་པོ་དཔེ་ཆགས་སོང་། གསེར་བ་འདི་རིང་རེད་ར། སྒང་འདི་འདི་རེད། ག་རེ་ང་ཚོ་བོད་པའི་སིམ་པལ་ལ་པ་ཏྲ་ལབ་པ་ར། འོ་འདི་ཅིག་འདི་གཉིས་གནང་སོང་། ཐུགས་རྗེ་གནང་། ཨ་ནི་ཡ། ད་ང་ཡོད་འདོད་པ་ཁེངས་སོང་ར། བར་ཌེ་གིཕ་ཊི་ང་ལ་ཡོད་སེམས་པ་དགའ་སོང་ར། ཡིན་ན་ཡང་ད་ང་ལ་ཉི་མ་ནི་ཅིག་ད་བེག་ཅིག་བསམ་བློ་བཏང་བསྡད་ར། འོ་འདི་ཏག་ཏག་བཀྲ་ཤིས་ལགས་ཡིན། འོ་འདི་ཡིན་སོང་ང་ལ། བེག་ལ་ནི་ཡ་ད་སྔོན་ཕྱིན་ན་ང་ལ་བེག་གཉིས་ཆ་དགོས་འདུག་ཡ། བེག་ཆུང་པོ་ཅིག་དགོས་འདུག་ང་ལ། ཝོ་ལེ་ཊི་ལབ་པ་ར། ད་པེ་ཤ་བླུག་ཡ་པེ་ཤ་བླུག་ས་ཅིག་དགོས་འདུག་ར། ཨ་ནི་འདི་ང་ལ་ཨལ་ཌོ་ཉོས་སོང་བཀྲ་ཤིས་ལགས་ཀྱིས། ང་འོ་འདི་རང་ཚོ་ལ་ངས་འོ་འདི་བི་ཌིའོ་ནང་བསྟན་མེད་རང་ཚོ་ལ། ཏན། ད་ཅག་ད་ཁ་ཅིག་བཀོ་ཡོད་མ་རེད། ད་བེད་སྤྱོད་བྱས་ཡོད་མ་རེད། ད་འདི་ཉོས་སོང་བཀྲ་ཤིས་ལགས་ཀྱིས་ང་ལ། ད་ང་ལ་ཨེ་འདྲ་རོ་ཆུང་ཆུང་ཨོབ་ཤན་མང་པོ་དཔེ་འདུག་ར། ཨ་ནི། ཞེས་བརྗོད། ང་ལ་པེ་ཤ་བླུག་ས་འདི་ཆུང་ཆུང་འདི་འདྲ་འདུག་ར། འདི་ཚོ་ཡང་ང་དཔེ་ཏིས་ཆུང་དྲགས་ངེས་རུ་ཞིག་མཐོང་སོང་ཡ། ཁ་ཅིག་ལ་ན་ང་མཚམས་མཚམས་ལ་ཀེ་ཤི་འདྲ་མང་པོ་སྟོན་དགོས་ཁ་འདོད་མི་འདུག་ང་ཡ་པར་ཆུང་ཆུང་ནང་ཡོང་གི་མི་འདུག་ཡ། ནང་འདི་གི་འདི་ཉོས་ཡིན་པ། འདི་ནང་ལ་ཀེ་ཤི་འདི་གམ་ཤོམ་ས་ཡ་རེད། ད་འདི་ཚར་གཅིག་ཡོད་ར། འོ་འདི་ནང་ལ་ཀར་དང་འདི་བླུགས་ས། ཡག་པོ་དཔེ་འདུག་ཡ། ཀ་ལར་འདི་ཡོད་སྙིང་རྗེ་མོ་མཐོང་སོང་། ང་ལ་བཀྲ་ཤིས་ལགས་ཡིས་དེ་གིཕ་གནང་སོང་། ཐུགས་རྗེ་གནང་། དེ་ཅིག་བྱས་ས། འདི་རྒྱབ་ལོགས་ལ་ཡ་ཆུང་ཆུང་ཞིག་བླུགས་ས་འདུག་ག་ཡིན་ནའང་མོས། ཀར་བླུགས་ས་རུ་ཤིང་སར། འདི་ཆུང་ཆུང་ཞིག་བླུགས་ས་འདུག་ཡ། འོ་དེ་རག་སོང་། ཨ་ནི་མཚམས་མཚམས་ང་ཕྱི་ལོགས་འགྲོ་ནས་ཡང་ང་འདི་ཅིག་ཏུ་ལག་པར་འཁྱེར་འགྲོ་ཡ་ར། འདི་བཞིན་འཁྱེར་འགྲོ་ཡ། འདི་ཅིག་རག་སོང་ང་ལ་བར་ཐ་ཌེ་གིཕ་ཊི། ལེ་ཊི་རེད། ཡིན་ང་རང་དགའ་སོང་ཡ། ཨ་ནི་ད་ང་ཉེ་ཆར་རང་ང་འདི་ཝོརྐ་ཨའུཊ་སི་ཊར་ཊི་བྱས་ཡིན་པ། ཨ་ནི་ཧུ་ང་ཅིག་ལས་རིམ་བྱས་བི་ཌི་ཡོ་བཟོ་ཡ་གི་རི་ཛན་གཅིག་ལེ་ཛི་རེད། མིན་སི་རི་ཛན་ཆེ་ཤོས་དེ་ལེ་ཛི་ནེ་སི་གི་ཅིག་རེད། གཉིས་པ་དེ་ལ་ང་དུས་ཚོད་འོ་རང་མི་འདུག་ཡ། ལས་ཀ་ནང་ལས་ཐང་ཆད། ཡང་མིན་ན་བི་ཌི་ཡོ་རོ་ད། ཡང་མིན་ན་རེ་སི་ཊི། ཡང་མིན་ན་ང་ཧབ་ཏ་ལ་ཚར་གཉིས་གསུམ་ཝོརྐ་ཨའུཊ་བྱེད་ག་འགྲོ་གི་ཡ། ཨ་ནི་ཝོརྐ་ཨའུཊ་བྱེད་དུས་མི་འདུག་ང་ལ་ཁ་སང་ཇུ་ཏ་ཅིག་ཉོས་ཚར་རེད། ཨོལ་རེ་ཌི་ཇུ་ཏ་ཅིག་ཉོས་ཚར་རེད། འོ་དེ་ང་ཧབ་ཏ་གཅིག་ཟིན་ཞེ་མི་རྒྱག་སི་ཡ། མིན་སི་ང་འདི་ཆས་གོ་སྤེ་ཡ། དུག་ལོག་ཉོས་ར། དུག་ལོག་ཉོས་ནས་ཅ་ལག་ཉོས་ནས་ཡ། དང་པོ་སི་ཊོར་ལ་སླེབས་ར་ཡོད་ན་འདྲ་ཅག་བེད་སྤྱོད་བཏང་ར་ཡོད་ན་འདྲ་ཅག་ཧབ་ཏ་གཅིག་ཟིན་ཡ། ཁྱོད་མཐོང་ཡ་ཅག་དེ་མི་འདུག་དེ་ཅིག་ཡ་ཅིག་ཡོད་ར། ང་ལ་ཞེ་མི་རྒྱག་ཤི་རུ་ཤི་རུ་ང་ལ། འོ་དེ་སྔོན་མ་ནས་ཡོད་ང་ལ་ཡ། འོ་དེ་ཡི་འདི་ང་སྔོན་མ་ནས་མིག་ལྟ་རྒྱག་ཤི་ར། སྔོན་མ་ནས་མིག་ལྟ་རྒྱག་ཤི། འོ་དེ་ང་འདི་ད་ང་ཞེ་མི་རྒྱག་མ་ཧྲ་འོ་དེ་ཡ། ད་ངས་ཨེ་འདྲ་རུ་རེད། ཅ་ལག་ཁ་ཤས་ཡ། དུག་ལོག་ཁ་ཤས་ཁ་ཤས་ཡོད་ར། ང་ལ་ལོ་བཞི་ལྔ་སྔོན་ངོ་ར་ཡོད་རྒྱུ་དེ་རེད། ད་འདོད་ང་གྱོན་རྒྱུ་ཡ། མིན་ཅ་ལག་ཅིག་ང་ཡོད་ན་འདྲ་ན་ང་ཡོད་མ་ངོ་བདག་པོ་རྒྱག་འདི་ཡོད་ར། གཅིག་ན་མ་འདྲ་ན་མི་འདས་ཧབ་ཏ་གཅིག་ཟླ་བ་གཅིག་ཅན་ད་ང་ནམ་ས་ཧ་འོ་རུ་ཡ། ཞེ་མེད་རྒྱ་རུ་དུ་ཡ། ཨ་ནུ་འདི་ང་མ་ཡིན་གྱི་ན་བསམ་ཡག་པོ་དང་ཉུལ་ཡ། ད་ག་ཚོད་ཡོང་འདི་རང་བྱེད་ད་ཇུ་ད་འདི་ཉོས་ར། དང་པོ་དུ་ཡོད་ན་འདྲ་སི་པར་ན་ཨིན་འདྲ་ན་འདྲ་སི་གྱོན་ཨིན་འདྲ་ན་འདྲ་སི་ཡ། ཝོརྐ་ཨའུཊ་ཕྱིན་ཧབ་ཏ་གཅིག་བེད་སྤྱོད་ཕྱིན་ཧབ་ཏ་གཉིས་བེད་སྤྱོད་ཕྱིན་ར། ཉོབ་ངན་རུ་ཆེ་སུ་ཡ་ཅན་ང་། ཨའོ་འདི་གི་ཏི་ཤི་ལ་ཡི་ང་ལ་ཝོརྐ་ཨའུཊ་བྱས་ལ། ཏིས་མོ་ཊི་ཝེ་ཤན་གྱི་ཆེད་དུ་ཡ་ཏིས་དུག་ལོག་གསར་བ་འགྲོ་ན་ཝོརྐ་ཨའུཊ་བྱས་ལ་ལ་ཅ། ཨ་ཡ་ཏིན་ཏིན་ཤུ་ཨོ་རི་ཇི་ནལ་མར་དུ་ལོ། དངོས་གནས་དྲང་པོ་བཤད་ན་ང་ཇུ་ཏ་དེ་འདྲ་ཡོད་འདྲ་ཤོག་དེ་འདྲ་མེད་ར། ད་སུ་སུ་ལོག་ལོག་ཡོད་ར། ཁ་ཤས་པར་ཕིའུམ་ལ་དགའ་བོ། ཁ་ཤས་ཇུ་ཏ་ལ་དགའ་བོ། ཁ་ཤས་ཅབ་པལ་ལ་དགའ་བོ། ཁ་ཤས་བེག་ལ་དགའ་བོ། ང་ཡང་མེག་ཨབ་ལ་ཡོད་དགའ་བོ་ཡོད། བེག་ལ་ཡོད་དགའ་བོ་ཡོད་ར། འོ་འདི་གི། ཨ་ནི་འོ་འདི་གི་ཏི་ཤི་ལ་ཡི་ཁ་སང་ང་བི་ཌི་ཡོ་ཆུང་ཆུང་ཞིག་ཡོད་ར། ཧོས་འདི་ལ་བསྐྲུན་ག་རེ། ལ་ཇ་པ་ནག་ལ་བསྐྲུན་ར། ལ་ཇ་པ་ནག་ལ་ཁྱེད་ཚོ་ལྡི་ལི་འདི་ཡིན་ཚ་བོ་ཡོད། ལ་ཇ་པ་ནག་ལ་འདི་བྷྲེན་ཌི་འདི་འདྲ་ཅིག་ཡ་འདི་ཡོད་ར་ག་རེ། ཅ་ལག་ཨེ་འདྲ་ཡ་མ་ཁྲིན་ནི་ལྷ་རྒྱུ་འདི་ཡ་ཏིས་གོང་ཆུང་བ་ག་ལ་ར་དོ། འོ་འདི་འདྲ་ཡོད་རེད། ཡང་བྷྲེན་ཌེ་རེད་ར། ཡིན་ནའི་ཏིས་ཡང་མ་ཁྲིན་ལྷ་འདི་འདྲ་ཡ་སི་ཊོག་ལ་ལྷག་དོ། འོ་འདི་ཨ་ནི་གོང་ཆུང་ཆུང་ལ་ར་དོ། འོ་འདི་ནས་ཉོས་ཇུ་ཏ་ཅིག་ཨོ་དང་པོ་ང་ཅིག་ལས་ཐམ་ཤི་མ་ཐུང་ངེ་ལ། ད་རིང་ངས་ཏིས་ཐིམ་ཡ་ཏིས་པིང་གྱོན་སྐད་ཆ་རུ་རེད་དོ་ལ། ཁ་ལ་ན་དེང་སང་ཏིས་བར་བི་ཅིག་ཏི་དར་ཏེ་དོ་ཡ། འོ་འདི་གི་ངའི་ལིབ་སི་ཊིག་པིང་། བྷ་ལ་ཤི་པིང་། ཁྱོད་ཚོ་མཐོང་གི་ཡོད་ན་ཡ་མིག་ཨའི་ཤེ་ཌོ་པིང་། མུན་ཆུ་པིང་། ཁྱོད་ཊ་རའི་རུ་ཕྱིན་ད་ང་རང་ཏིས་པིང་བར་བི་ཐིམ་རུ་ཟེར་བ་ཕྱིན་ཏེ་རང་ཚོ་ཧ་འོ་ནི་མིན་ཧ་ཤི་ད། ཨ་ནི་ངས་ཅིག་ཇུ་ཏ་གི་པིང་། པིང་ལའིཊ་རེད་འདི། བུ་མ་ཞིག་དེ་ནང་འགྲོ། ཧེ་ལོ་ང་ཁ་ཚིག་ཇུ་ཏ་དེ་ཁ་ཅིག་ཉོབ་སོང་ན་མི་འདོད། ཚང་མ་ནང་འགྲོ་སྟེ་ར་ཡིན་ནི་ཨེན་ཊི་ཅིག་གི་ཧེ་བི་ཚ་བོ་རུ་མཐོང་སོང་ཡ། ང་རང་ཝོརྐ་ཨའུཊ་བྱེད་དུས་ང་དང་པོ་ཉིད་ལོག་ར་ཡོད་དཀའ་ལས་འདུག་ར། ཨ་ནི་དེ་ག་ལ་ཇུ་ཏ་དེ་དེ་ཧེ་བི་ཚ་བོ་རུ་མཐོང་སོང་ནོ། དེ་ང་རང་ལ་ཡང་པོ་བྱས་ཏག་ཏག་རེད་ཤི། ཀ་ལར་གི་པིང་ལའིཊ། འདི་ཉོས་སོང་། ཕ་གི་ལ་ཁྱོད་རང་ཚོ་ལྡི་ལི་ལ་བསྡད་ཡོད་ན་ཕ་གི་ལ་ཅ་ལག་ཡག་པོ་འདུག་ད། འདི་ཁ་ལོར་ད། ཨེག་སི་པོར་ཊི་ཧར་ནི་ཡ། ཨེག་སི་པོར་ཊི་ཧར་ལ་ཇ་པ་ནག་ལ་ཡོད་རེད། འོ་འདི་ལ་བྷྲེན་ཌི་ག་ཅི་བྱས། ཡིན་ནའི་གོང་ཡག་པོ་འདུག་ད་ཡ། སྒོར་མོ་2000ལ་རག་སོང་ང་འདི་ལ། འདི་སྒོར་མོ་2000ལ་རག་སོང་། འདི་ཅིག་ཉོས་སོང་ཏི་ཤི་ལ་ཡི་ང་ལ། དེ་ཡང་ད་ང་གྱོན་རྒྱུ་ཡིན། ཨ་ནི་ཨོ། འདི་ཝོརྐ་ཨའུཊ་ག་ཅིག་དུག་ལོག་འདི་འདྲ་ཡ། ཧན་དེ་ཧན་བི་པིང་རེད་ཤི། ཨོ་ད་རིང་ང་བར་བི་ཐིམ་རུ་ཤའོ་ཟེར། ཨ་ནི་འདི་ང་འདི་ཏི་ཤི་ལ་ཡི་གདམ་རྒྱུར་ད་ང་ལ་ཇུ་ཏ་འདི་ད་ང་ར་སི་ལེག་ཊི་བྱས་ཡིན་པ། ཨ་ནི་གིཕ་ཊི་ཁོ་རང་ང་ལ་སྤྲད་རྒྱུ་རེད། བར་ཐ་ཌེ་གིཕ་ཊི། འདི་ཏི་ཤི་ལ་ཡི་བདམས་སོང་། འདི་པི་མ་ཅི་རེད་ཤ། དེ་འདི་ཕྱི་ནང་ནུ་ཡིན་ཟེར། འོ་འདི་ཕྱི་ནང་ནུ་ཤི། ཨོ། ཝའོ་མི་ཅན་ཀ་ལར་དེ། ཡུ་སག་ས་ཆེ་ཨ་ནི་ཅིག་ཡ། འདི་སྔོན་ཕྱི་ན་ང་རྒྱབ་ལོགས་འདྲ་ཞིག་དེ། འདི་ང་འདི་ཕ་གི་ལ་ཀླབ་ལ་ད་འདི་གྱོན་ཐུབ་ས་མ་རེད་ཡ། Honestly ང་ལ་འདི་ཡ་ གཟུགས་པོ་ཡག་པོ་དེ་འདྲ་མེད་ཡ། ཨ་འདྲ་དེ་འདྲ་གྱོན་ཡ་དེ་འདྲ་ཡ་ཀོན་ཕི་ཌེན་ཊི་མེད་ཡ། དེ་ང་ནང་ལ་ཙམ་ང་ཡོ་ག་རྩེ་ཡོད་ར། ཡོ་ག་རྩེ་དུས་དེ་ནང་ལ་དེ་དེ་གྱོན་ཡ། ཡོ་གོང་ཁྱོར་རག་སོང་། སྒོར་མོ་400་ནས་500་ནས་ཅིག་ལ་རག་སོང་དེ། ཨ་ནི་དེ་རང་རེད། ང་ལ་དེ་གིཕ་ཊི་ངེད་རང་ཚོ་ལ་ཆུང་ཆུང་ཞིག་བི་ཌིའོ་སེམས་སྟོན་དགོས་བསམ་སོང་། ང་བི་ཌིའོ་དེ་རྒྱུན་རིང་པོ་འདི་མནར་ངེས་གྲོངས་མ་སོང་ཡ་འོང་དེ། ཨ་ནི་ཨོ་ཨ་ནི་འདི་བི་ཌིའོ་དེ་ཨེ་ཌིཊ་བྱེད་ཚེ་ན་ང་རང་ཚོ་ལ་བི་ཌིའོ་གང་སྟོན་ཡིན་ལབ་ན་ཡ། ཉི་མ་ཉི་མ་བི་ཌིའོ་ཆུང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 ་བཟོས་བཞག་ཡོད་མཛོད་ར། འོན་ཚང་མ་བསྡོམས་ནི་འདྲ། ཚང་མ་བསྡོམས་ནི་མཉམ་དུ་ང་བི་ཌིའོ་ཅིག་བཟོས་ཡིན་རང་ཚོ་ལ། ཨ་ནི་ཧང་མ་སྐར་མ་ག་ཚོད་ཞིག་ཡོད་ན་ཧང་མ་སི་ངའི་བི་ཌིའོ་འདི་མང་པོ་ཤུཊ་བྱས་ཡོད་ར། འདི་མང་པོ་བླུགས་ཡོད་ར། ཨེ་ཌིཊ་བྱེད་མ་ཐུབ་ནས་ལྷག་སོང་མི་འདོད། འོན་ཏེ་དགོངས་དག་ལན་རང་ཚོ་ལ། ཨེ་འདྲ་ལེ་ཛི་ཆེ་ཤོས། Oh my god། ད་རིང་ཉི་མ་དངོས་གནས་ག་འདྲ་རེ་ཤར་ཡིན་ན། ད་རིང་ང་ལ་ཨེ་ནར་ཇི་ག་འདྲ་སླེབས་ཡིན་ན་ཧང་མ་སོང་། ག་རེ་ལ་ང་སྐྱོ་ཤུ་ནེབ་ལེན་པ་ད་རིང་། ཐང་ཡོད་ཆེ་ཟེར་ལས་ང་ཚུར་ལེན་རང་། སྐར་མ་45་ཙམ་ཉལ་ཡོད་ཡ། ད་ནང་དྲོ་འདུག་འདུག་ཅིག་ག་ལ་ཟ་འགྲོ་ཡིན། དངོས་གཞི་ནང་ཡོ་ག་རྩེ་བ་སོང་ཟེར་ནས། ཨེ་འདྲ་དྲོ་འདུག་འདུག་ཨེ་འདྲ་དྲོ་འདུག་ང་ཡོང་ས་མ་རེད་ཡ། ག་ལ་ཟ་ཆུ་ཚོད་7་པ་8་པ་ལ་ཡོ་ག་ལ་ཟ་ཡིན། ཚང་མ་ལ་བི་ཌིའོ་དེ་ནང་འདྲི་རེ་བ་ཡོད། བའི། ངའི་བར་བི་ཐིམ་འདི་ག་འདྲ་འདུག་ཅིག་ཀོ་མེན་ནང་ལ་བྲིས་ཡ་ལོ།